ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་8་དང་སྐར་མ་57་རེད་ཤག་ཆུ་ཚོད་9་པ་ཟིན་འགྲོ་འདུག་དེ་རིང་གི་བརྗོད་གཞི་འདི། ཨ་ནི་ཁ་སང་ང་ཚོ་རྣམ་པ་ཚོས་ཀྱི་ཁ་སང་གི་བརྙན་ཐུང་དེ་ཚོ་གཟིགས་མེད་པ་ཡིན་ན། ཨ་ནི་ད་ལྟ་འདི་སྒང་དེ་མནན་ས་ཞིག་སླེབས་ཀྱི་རེད། ཨ་ནི་ཡིན་གཅིག་མིན་གཅིག་མནན་རོགས་གནང་། འདི་མནན་ཚར་རྗེས་ལ་བ་དེ་ཁོ་ར་ལ་ད་ནང་ང་ཚོ་ཚོགས་པའི་ནང་ལོགས་ལ་ཚོགས་ཞུགས་བྱེད་ཀྱི་འདོད་པ་བྱུང་བ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ། དེ་རིང་གི་བརྗོད་གཞི་འདི་རྣམ་པ་ཚོ་འདིར་གཟིགས་པ་ཡིན་ན། ཚོན་ཁྲ་ཁག་གི་མིང་དང་། ཨ་ནི་རི་མོ་དང་སྦྲགས་ནས་ཨ་ནི་མར་འདུག་སེ་སྟོན་ཡིན། ཨ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། འདི་གཟིགས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་གལ་སྲིད་སོ་སོ་གི་འདི་ཉིད་བརྙན་ཐུང་འདི་ཉིད་གསར་བ་ཅིག་ཤེས་པ་ཡིན་ན། ཨ་ནི་བོད་ཕྲུག་གཞན་པ་ཅིག་ལ་ཨ་ནི་འདུག་སེ་འགྲེལ་བཤད་རྒྱག་ཡ་འདི་ཨ་ནི་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། འུ་ཚོ་ཞུ་ཆོག་པ་བྱེད། དེ་རིང་གི་ད་ལྟ་བརྗོད་གཞི་འདི་ག་རེ་རེད་ཞུས་པ་ཡིན་ན། ཚོན་མདོག་ཆགས་འགྲོ་གི་འདུག་ཚོན་མདོག་དང་པོ་དེ་ལ། དའོ་ཀ་ར་དཀར། པ་ན་རོ་པོ། དཀར་པོ། ཨིན་སྐད་ཐོག་ནས་ཝའིཊ། གའོ་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ཡེ་ལོ། ན་ག་ནག་པ་ན་རོ་པོ། ནག་པོ། བྷེག། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། བྷ་ལུ། ལ་གི་གུ་ལི། བ་ང་བང་། ལི་བང་། ཨོ་རེན་ཇི། དའོ་མ་ར་མར། པ་ན་རོ་པོ། དམར་པོ། རེཌ། ལ་ཇ་བཏགས་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། གྷི་རིན། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཟིང་སྐྱ། པིང་ཀ། ད་ག་རང་ཡིན། ད་འདི་ནི་མ་ངེད་ཀྱི་ཚོན་ཁྲ་ཚང་མ་འདུག་བྱས་ནས་མ་རེ་རེ་བཞིན་དུ་མར་བཏོན་བཞག་ཡོད། རྣམ་པ་ཚོས་ཀྱི་སོ་སོས་ཀྱི་ཨ་ནི་སྔོན་འདི་བལྟས་ཟིན་པ་དེ་ཨ་ནི་ངོས་འཛིན་བྱས་རེད། དང་པོ་དེ་དཀར་པོ། སེར་པོ། ལྗང་ཁུ། ཟིང་སྐྱ། སྔོན་པོ། ནག་པོ། རྒྱ་སྨུག་དམར་པོ། ལི་བང་། བསྐྱར་དུ་ཅིག་ཞུ་བ་ཡིན་ན། དཀར་པོ། སེར་པོ། ལྗང་ཁུ། ཟིང་སྐྱ། སྔོན་པོ། ནག་པོ། རྒྱ་སྨུག་དམར་པོ། ལི་བང་། ད་ག་རང་ཡིན། རྣམ་པ་ཚོ་ང་ཚོའི་གི་བརྙན་ཐུང་དེ་གཟིགས་པ་དེ་ལ་ཨ་ནི་བསྐྱར་དུ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨོ་ད་ག་རང་ཡིན། ཨ་ནི་རྣམ་པ་ཚོས་ཀྱི་ང་ཚོའི་བརྙན་ཐུང་དེ་གཟིགས་པ་དེ་ལ་ཨ་ནི་བསྐྱར་དུ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བོད་རྒྱལ་ལོ། ཨ་ནི་རྗེས་སུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།